ད་རིང་ད་ལྟ་ནས་འགོ་བཙུགས་ས་འདུག Oh my God. རྒན་ལགས་རང་གིས་A to་Z་བར་བྲིས་དགོས་ལབ་ཡིན་པ། Upper case letter ལབ་ན་ཡི་གེ་ཆེ་བ། ཡི་གེ་ཆེ་བ། A to Z ཡི་གེ་ཆེ་བ། ཧ་གོ་སོང་ངས། Understood? Yes. Okay. བྲིས་རོགས་གནང་། Your time start now. ཆུ་ཚོད་དང་པོ་དང་སྐར་མ་10་རེད་ད། You have to finish at དང་པོ་དང་སྐར་མ་20་ལ་ཁྱེད་རང་ཚོ་ཚར་བ་དགོས་རེད་ད། སྐར་མ་10་སྤྲད་ད་རྒན་ལགས་དུས་ཚོད་སྐར་མ་10། སྐར་མ་10་སྔོན་ལ་བྲིས་ཚར་ན་དཔེ་ཡག་པོ། སྐར་མ་10། སྐར་མ་10་ལས་མང་ང་བྲིས་ཚར་ན་རྒན་ལགས་stop ལབ་དུས། You have to keep the pen down. པེན་ཚང་མ་བཞག་རེད། ཁྱེད་རང་བྲིས་ཚར་རྒྱུ་མི་གེ་བར་དུ་མ་སླེབས་རྒྱུ་དེ་ཚོ་རྒྱ་ཆ་ཆགས་རེད། KG3. KG3, G3, okay, 393. ལ། སྤུ་གུ་ཚང་མ་ཡ་བི་ཌི་ཡོ་པར་གནང་ཤིག་ཁྱེད་རང་སོ་སོ་བི་ཌི་ཡོ་པར་གནང་ཤིག་བི་ཌི་ཡོ་ཡོད་རྒྱུ་དེ། དེ་ལ་འཛོམས་རྒྱུ་དེ་སྐད་ལ་དེ་ཨེ་ཊེན་ཌེན་སི་བྱེད་ཡ། ཁྱེད་རང་ཨེ་ཊེན་ཌེན་སི་རག་མ་རེད་ད། ལགས་སེ། དེ་བརྒྱ་ཆ་ཡོད་ད། བརྒྱ་ཆ་ཁྱེད་རང་དུས་ཚོད་ལ་མ་བྲིས་ན་you will lose the marks. ཁྱེད་རང་བརྒྱ་ཆ་བརླག་འགྲོ། ཡུ་ཝེན་བྲིས་ཤིག་བྲིས་ཟིན། བྲིས་ཟིན་པས། བྲིས་ཟིན་ཡིན། མི་འདུག་ག། Good. བྲིས་ཚར་ཡིན། ཡ། བྲིས་ཚར་ཡིན་པས། ཨོ་ཁེ། བྲིས་ཚར་མཁན་དེ་ཚོ་བསྡད་ཤིག་དང་འགྲིག་འདུག་ལྟ་ཤིག་ཁོ་རང་ཁྱེད་རང་ཁྱེད་རང་། གོ་བ་ནོར་འདུག་ལྟ་ཤིག 13། དེ་ང་ལ་མ་སྟོན། ཁྱེད་རང་དེ་ང་ལ་སྟོན་ན་ཁྱེད་རང་མི་གཞན་པ་རྐུ་མ་རྒྱག་རེད་ད། བསྟན་འཛིན་པད་མ་ཆོས་སྒྲོན་ལགས། Don't show me, don't show to me. ཁྱེད་རང་མི་གཞན་པ་ལ་སྟོན་དགོས། ཨོ་ཁེ། བྲིས་ཚར་མཁན་དེ་ཚོ་ABCD བྲིས་ཚར་མཁན། A to Z བར་བྲིས་ཚར་མཁན་དེ་ཚོ། You have to write lower case letter. You have to write, write to the lower case letter. ABCD ཡི་གེ་ཆུང་བ་བྲིས་ར། Yeah, small letter. Okay. དྲི་བ་དང་པོ། དྲི་བ་གཉིས་པ། བྲིས་ཚར་མེད། བྲིས་ཚར་མེད། ཨོ་ཁེ། བྲིས་བྲིས། མགྱོགས་པོ་བྲིས། བྲིས་ཚར། བྲིས་ཚར་ཡིན། ཨ་ནི། ཚང་མ་བྲིས་ཚར་ཡིན་པས། No. No. རོ་བར་བྲིས་རྒྱུ་ད་རྒན་ལགས་སྐར་མ། Your time's over, Robert. ག་ཚོད་བྲིས། ཁྱེད་རང་དུས་ཚོད་བཀག་ར་ད་ང་འགོ་ནས་སྐར་མ་འགོ་ནས། You have only ག་ཚོད་ད་འདུག་སྐར་མ་4་འདུག་ཨ། སྐར་མ་4་ནང་བྲིས་ཚར་བ་ཞིག་ཚང་མ། རོ་བར་མ་ཁྱེད་རང་བྲིས། སྐར་མ་4་འདུག་ད། You have4་minutes. སྐར་མ་4་ནང་བྲིས་ཚར་བ་ཡིན་ད། བྲིས། ང་ལ་མ་ལྟ་ཚང་མ་མར་བྲིས། Robert, you have to write down. ཁྱེད་རང་དུས་ཚོད་རྫོགས་ར་ད། བརྒྱ་ཆ་ཆག་ར་ད། You will not get a mark. བྲིས། བྲིས་བྲིས། ABCD ཚར་ན་ཨ་བ་ཁ་ད་བྲིས། ཨ་བ་ཁ་ད། KG3་ད། So look, KG2་འཛིན་གྲྭ་དེ་ཚོ་དེ། Two letter words ད་འགྲོ་ཚར་ད། KG2, KG1. KG1. ཚར་སོང་ངས། ཚར་སོང་། ཨོ་ཁེ། ཚང་མ་ཚར་སོང་ངས། No. སྐར་མ་2། སྐར་མ་2། རོ་བར་ཚར་སོང་ངས། རོ་བར་ཚར་སོང་ངས། ཚར་སོང་མེད། Done. བྲིས་བྲིས། སྐར་མ་2་འདུག་སྐར་མ་2་འདུག You still have2་minutes. མགྱོགས་པོ་བྲིས་ཤིག་ཁྱེད་རང་། You finish ཨ་བ་ཁ་ད། ཨ་བ་ཁ་ད་བྲིས་ཚར་པས། ངས་ཀྱི་ལས་ཨ་བ་ཁ་ད་བྲིས་ལབ་སོང་། ཨ་ནི་ABCD་ཚར་སོང་ན་ཨ་བ་ཁ་ད་བྲིས་ལེ། Those who finish ABCD, you have to write down ཨ་བ་ཁ་ད, lower case letter. གོ་ཚོད་སོང་ངས། Lower case letter. Lower case letter. Lower case letter ལབ་ན། Small letter. དེ། Here, write A, A to Z, lower case letter, small letter. Lower case letter ལབ་ན། བྲིས་ཚར་ཡིན། བྲིས་ཚར་ཡིན། འདི་བྲིས་ཚར་ཡིན། Okay. འདི་བྲིས་ཚར་ཡིན། ཨ་བ་ཁ་ད་བྲིས་མེད། བྲིས་ཚར་པས། Lower case, small letter བྲིས་ཚར་པས། Lower case letter བྲིས་ཚར་ཡིན། Upper case? བྲིས་ཚར་མེད། བྲིས་ཚར་མེད། ང་small letter བྲིས་ཚར་ཡིན། ཁྱེད་རང་བྲིས། ཁྱེད་རང་བྲིས་ཚར་མེད། བྲིས་ཚར་མེད་ལ། ཁྱེད་རང་བྲིས། ཚང་མ་བྲིས་ཚར་ཡིན། སྐར་མ་1། གཅིག་མགྱོགས་པོ། Okay, those who finished, རོ་བར་གཅིག་པོ་མ་ལྟ། ཁྱེད་རང་བྲིས་ནས་བསྡད། རོ་བར་ཁ་ཤས་མ། I'll give you time. ཁྱེད་རང་བྲིས་ནས་བསྡད་ཨ། གཞན་པ་དེ་ཡས་ཁྱེད་རང་ཚོ་ཅེག་བྱས་ད། ལགས་སེ། རྒན་ལགས་ཀྱིས་དེ་བྲིས་ཀྱི་རེད། You have to check whether it's right or wrong. དྲང་པོ་བྱས་ད། ནོར་ན་ནོར་བཅོས་བྱེད་དགོས་ད། ནོར་ན་ནོར་བཅོས་བྱེད་ཨ། རྒན་ལགས་ང་ENG་ནོར་འདུག་G་ནོར་འདུག་ན་ཁྱེད་རང་G་ལ་ཡ་འདི་བྱེད། མགོ་སྐོར་ཞིག་འཐེན། ཨ་ནི་བ་ལ་ནོར་བཅོས་བྱེད། ནོར་བཅོས་ལབ་ན། Correction. You have to correct. G་ག་འདྲ་བྲིས་འདུག་ཚང་མ་དང་པོ་ལ་ཁྱེད་རང་བལྟས། ཡི་གེ་ག་ཚོད་རེད། We have ཡི་གེ་26་ཡོད་ར། ཨོ། ཡི་གེ་26་ནས་གལ་སྲིད་G་དང་ཨ་ནི་J་དང་K་དང་དེ་ཚོ་བྲིས་སྟངས་ནོར་ཡོད་ན། You have to minus. ཁྱེད་རང་ཡི་གེ་26་ནས་འཐེན་རེད། 26་ནས་ཁྱེད་རང་ལ་ག་ཚོད་རག་འདུག་ག་ཚོད་འགྲིག་འདུག་ཚང་མ་འགྲིག་ན། You have to give yourself a star. Okay. Okay? Okay. ཚང་མ་འགྲིག་ཡིན་ན། You have to give yourself a star. རྒན་ལགས་ང་J་མ་གཞི་གཞན་པ་ཚང་མ་འགྲིག་འདུག So you'll get 25 out of 26. So you ཁྱེད་རང་གིས་26་ནས་25་ར། So write 25 and give a star. རྒན་ལགས། ལ། ཚང་མ་འགྲིག་འདུག་ག་ཚོད་འགྲིག་འདུག་ཚང་མ་འགྲིག་འདུག་ཚང་མ་འགྲིག་འདུག Good. ཁྱེད་རང་ཊིག་རྒྱབ། 26། 26 out of 26. ཁྱེད་རང་26་ནས་26་ར། ཨ་ནི་give a big star. བསྟན་འཛིན། གཞན་པ་དེ་གས། རྒན་ལགས་ང་གཅིག་མ་གཞི་གཞན་པ་25་འགྲིག་འདུག 25་བྲིས་ད། Just write 25 and བ་ལ་26་ལ་བྲིས། 26་ནས་25་ར་ཁྱེད་རང་ལ། ཨ་ནི་star་ཅིག་བྲིས། ཡག་པོ་ཡག་པོ། ད་ཅིག་next་ཁྱེད་རང་ག་བ་ལ་ནོར་འདུག་དེ་ནོར་བཅོས་བྱེད་དགོས་ད། ཧ་གོ་ཡོད་བ། ཨོ་ཨོ། ནོར་བཅོས་བྱེད། ཧ་གོ་བ་བྱེད། ག་བ་ལ་འདུག་ས་ཆ་ག་བ་ལ་བཞག་འདུག་འདི་མ་འདི་རེད། རྒན་ལགས་དེ་ལ་ཁྱེད་རང་ཚོ་གིས་ད་ལྟ་ཨང་ཀི་ལབ་རྒྱུ་དེ་ཚང་མ་དེ་ལ་བྲིས་ནས་བཞག་ཡོད། ག་ཚོད་ནི་ག་ཚོད་རག་རྒྱུ་པུ་ར། ཡུ་ཨེན། ཁྱེད་རང་གཅིག་བྱེད་ཡོད་པས། ཁྱེད་རང་ག་ཚོད་རག་འདུག Zero? ཁྱེད་རང་zero་རེད་དེ། ཚང་མ་ནོར་དེ། ཨ་ནི། ག་ཚོད་འགྲིག་འདུག་ལྟ་ད། Robert? How much you got, Robert? ཁྱེད་རང་ལ་ག་ཚོད་རག་ག་ཚོད་རག་འདུག་གད་མོ་བགད་དེ་དེ་རོ་བོཊ་དེ། ཡུ་ཨེན་ག་ཚོད་རག་འདུག་རག་མེད། རག་མེད་པས། How? ཁྱེད་རང་ཅེག་བྱེད་དེ་འགྲིག་འདུག་འདི་ཁྱེད་རང་བྲིས་ཡོད་ཚང་མ་འགྲིག་འདུག་ཨེ། རག་མེད། རག་མེད། Okay, ག་ཡོད་མ་རེད། I'll ask your mom. ཁྱེད་ཨ་མ་ལགས་ལ་སྐད་ཆ་དྲིས། རག་དེ་རག་མི་འདུག Okay. གཞན་པ་ཚང་མ་ཆོས་སྒྲོན་ག་ཚོད་རག་འདུག་པད་མ་ཆོས་སྒྲོན་ལགས། How much you got? 26་ནས་26་རག་འདུག་ཨེ། Good job. ཁྱེད་རང་star བྲིས། Star་ཆེན་པོ་ཞིག་ཨ། You have to give yourself a big star. བསྟན་འཛིན་དབྱངས་སྐྱིད་ལགས། ང་25་འགྲིག་འདུག་ཨ་ནི་གཅིག་ནོར་འདུག་བསྟན་འཛིན་ཀུན་བཟང་ལགས། ང་ཚང་མ་འགྲིག་སོང་། Very good. You have to give yourself a big star. བསྟན་འཛིན་སྒྲོལ་ལགས། Okay. ཚང་མ་འགྲིག་འདུག་ཚང་མ་འགྲིག་འདུག་ཨ། Good job. Those who write correctly all the alphabets A to Z, then they are good. Those who made a mistake, that's okay. ང་ཚོ་ནོར་ནས་སྦྱང་དགོས་ར། Mistake བྱས་ན་you will learn better. ཁྱེད་ཚོས་ནོར་ན་ཁྱེད་ཡག་ཤེས་ཀྱི་རེད། ཅེས་མ་ནོར་ན་ཡག་ཤོས་ར། ནོར་ན་it's okay. ཁྱེད་ནོར་ནས་སྦྱང་དགོས་ར། Okay. So ནོར་ན་ཁ་ཅིག་མ་རེད། ནོར་ན་ཁ་ཅིག་མ། And I know that you went གི་ཡག་པོ་བྲིས་ཡོད་རེད། ང་ཧ་གོ། ཁོ་ད་ནི་གྲངས་ཀ་རྒྱག་སྟངས་བོད་པ་ནི་གྲངས་ཀ་རྒྱག་ར་ཡ། Confuse བྱ་རེད། It's okay. So Robert གི་ཡག་པོ་བྲིས་ཡོད་རེད། I know. ད་ང་ཚོ་next chapter དེ་we are going to learn about vowels. ག་ཅང་རེད། Vowels. We are going to learn about vowels. Vowels ལབ་ན། Do you know about vowels? No. ཤེས་མེད་ཨ། བོད་ཡིག་ནང་ལ་རྒན་ལགས་ཀྱིས་གསལ་བྱེད་དང་དབྱངས་བསླབ་སོང་ངས། གསལ་བྱེད། ཡང་ཚོ་གསལ་བྱེད་དང་དབྱངས་སྦྱངས་རེད་པས། བོད་ཡིག་ལ་དབྱངས་ག་ཚོད་ཡོད་རེད། བོད་ཡིག་ལ་མ་སོང་ངས། དབྱངས་བཞི་ཡོད་རེད། དབྱངས་བཞི་ཡོད་ར། ག་རེ་ག་རེ། གི་གུ་ཞབས་ཀྱུ་འགྲེང་བུ། གི་གུ་ཞབས་ཀྱུ་འགྲེང་བུ། Yes. དབྱངས་བཞི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞི་ཡོད་ར། ཨ་ནི་དབྱིན་ཇི་ལ་vowels ལབ་ན་དབྱངས་ལབ་ར། དབྱངས། དབྱིན་ཇི་ལ་དབྱངས་ལྔ་ཡོད། དབྱངས་ལྔ། ག་རེ་ག་རེ། A E I O U. So ཁྱེད་རང་ཚང་མ་finger ཡར་སྟོན་ཤིག་སོ་སོའི་finger ལྔ་དེ་ཡར་སྟོན་ཤིག So write A on the first. A ལ་དེ་ལ་A བྲིས་ཤིག་དེ་ལ་A། A E I O U. དེ་ལ་E། ག་ལེ་ག་ལེ་ལ། དེ་ལ་A. Just write A over here. A. དེ་བྲིས་དེ་ལ། དེ་ལ་བྲིས་དེ་ལ། མཐའ་མ་ལ་མཐའ་མ་ལ་དེ་ལ། དེ་ལ་just write A. དེ་ལ། ད། Okay, ང་ནི་དེ་ལ་སླ་ད་དེ་ང་རྒན་ལགས་ལ་སོ་སོ། རྒན་ལགས་ཁྱེད་རང་ཚོ་འཛིན་གྲྭ་ལ་རེད། ཨོ། ང་ནི་དེ་སླ་ད་དེ་ལ་སོ་སོ། ཨ་ནི་རེད། ཨ་ཨི་ཨུ་ཨོ་ཨུ། But it's in your accent. ཁྱེད་ཚོ་གི་ཁྱེད་ཚོ་French སྦྱང་གོ་ར། Europe. Europe རེད། Okay. ཁྱེད་ཚོ་accent ནང་ལབ་དགོས། So in English ལ་ཀློག་སྟངས་ལོགས་ཀ་གོ་ཚུལ་སོང་ངས། ཨོ། ཁྱེད་རང་སྦྱང་ཤིག་དང་པོ་ལ་འདི་ལ་A ལ་A། འདི་ལ་A བྲིས་ཨ། འདི་ལ་ཨ་བུ་ཐེ་བུ་ལ་A ལ་ནི་བྲིས་ཤིག་ང་བྲིས་སེ་ཚང་མ། འདི་ལ་E། འདི་ལ་finger འདི་ལ་E། Good. བྲིས་ཚར་ཉེ་འདི་ཚོ་good. འདི་ལ་E། A E. Pinky. A E A E I. A E I O U. O U. A E I O U. A E I O U. Okay. ཚང་མ་བྲིས་ཡིན་པས། བྲིས། Show me your fingers. ཁྱེད་རང་ཚོ་finger སྟོན་དང་། Where are your five fingers? Five finger སྟོན་དང་ཡ། རྒན་ལགས་སྟོན་དང་། འདི་བཞིན་སྟོན། See my thumb. བྲིས་བྲིས། A E I O U. Yeah, ནི་སྟོན་ཤིག So A E I O U. མགྱོགས་པོ་མགྱོགས་པོ་ལབ་ད། A. First A E I O U. A E I O U. A E I O U. Okay, བསྟན་འཛིན་ཀུན་བཟང་ལགས་ཡིན་ད་ག་རེ། A E I O U. Okay, བསྟན་འཛིན་ཀུན་བཟང་ལགས། བསྟན་འཛིན་ཀུན་བཟང་ལགས་ཞལ་ཁ་ཞུ་ཡ་བྱེད། བསྟན་འཛིན་སྒྲོལ་ལགས་ལ། A E I O U. Very good. བསྟན་འཛིན་སྒྲོལ་དཀར་ལགས། སྒྲོལ་ལགས་ཞལ་ཁ་ཞུ་ཡ་བྱེད། Yuan, what are the five vowels? A E I O U. Very good. Okay, Robert, what are the five vowels? What are the five vowels? རྒན་ལགས་ཡ་དེ་ཁྲིད་ལ་ས་ག་རེ་ག་རེ། ཡང་དོ་སྣང་བྱེད་མི་འདུག་དེ། A E I O U ལབ་ཤིག། A E I O U. A A E E I I O O U. U. Okay, now say it fast. A E I O U. Robert. Hello, Mister Robert. A E I O U. མགྱོགས་པོ་མགྱོགས་པོ་ལབ་ཤིག། A E I O U. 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 Very good. Okay. བསྟན་འཛིན་དབྱངས་སྐྱིད་ལགས། ཁྱེད་རང་སྐད་ག་སྐད་ག་ག་རེ་ག་རེ། A E I O U. བསྟན་འཛིན་པད་མ་ཆོས་སྒྲོན་ལགས། པད་མ་ཆོས་སྒྲོན་ལགས། པད་མ་ཆོས་སྒྲོན་ལགས། Hello. What are five vowels? Vowels ལྔ་ག་རེ། A E I O U. U. Very good. Okay, now རྒན་ལགས་ཀྱིས་འདི་ལ་ལྟ། Vowels ལྔ་ག་རེ་ལབ་ན། You have to say A E I O U. Okay? ཨ་ནི་རྒན་ལགས་ཀྱིས་ vowel ལྔ་ཡི་ sound ག་རེ་ལབ་ན་ག་རེ། Sound ག་རེ་ལབ་ན། ཨེ་ཨ། ཨ་ཨེ་ཨི་ཨོ་ཨ། ག་རེ། ཨ་ཨེ་ཨི་ཨོ་ཨ། རྒན་ལགས་ཀྱིས་གལ་སྲིད་སྒྲ་ག་རེ། Vowel ལྔ་གི་སྒྲ་ག་རེ། Sound ག་རེ་ལབ་ན། You have to say ཨ་ཨེ་ཨི་ཨོ་ཨ། ག་ལབ་དགོས་རེད། ཚང་མ་དོ་སྣང་སྤྲད་ཤིག་དོ་སྣང་སྤྲད་ཤིག་ཨ་ཨེ་ཨི་ཨོ་ཨ། ཚང་མ་ཁ་ཁ་བསྡད་ཨ། བསྟན་འཛིན་ཀུན་བཟང་ལགས་གཅིག་པོ་ཡིན་ད། ཁྱེད་ང་རྒན་ལགས་ཀྱི་བ་རི་བ་རི་ལི་ཡིན་ད། བསྟན་འཛིན་ཀུན་བཟང་ལགས། རྒན་ལགས་དྲི་བ་བསྐུར་ར། དྲི་བ་བསྐུར་ར། You have to answer. བསྟན་འཛིན་ཀུན་བཟང་ལགས། སྐད་སྤར་ན། སྐད་སྤར་ན་ཁྱེད་རང་སྐད་སེ་ཤི། Jilly, why is the exception? ཡང་སྐད་སེ་ཤི། སྐད་སེ་ཤི། You're mute. Okay. What are five vowels? A, E, I, O, U. When I say what are five vowels, you have to say A, E, I, O, U. When I say what are the sound of five vowels, ལབ་ན། ཨ་ཨེ་ཨི་ཨོ་ཨ། Okay, རྒན་ལགས་འགོ་ནས་དྲི་བ་བསྐུར་ཡིན་ད། What are the vowels? Vowels. A, E, I, O, U. A, E, I, O, U. A, E, I, O, U. Yes, that if I say what are the vowels, what are the five vowels, right now you have to say A, E, I, O, U. རྒན་ལགས་ཀྱིས་སྒྲ་ག་རེ་ལབ་ན། སྒྲ་ལབ་ན་ག་རེ། Sound. སྒྲ་ག་རེ་ལབ་ན། You have to say ཨ་ཨེ་ཨི་ཨོ་ཨ། ཨ་ཨེ་ཨི་ཨོ་ཨ། Okay, བསྟན་འཛིན་ཀུན་བཟང་ལགས་གོ་ཚོད་སོང་ངས། གོ་ཚོད་སོང་། Okay, སྒྲ་ག་རེ། Five vowels གི་ sound ག་རེ། སྒྲ་ག་རེ། ཨ་ཨེ་ཨི་ཨོ་ཨ། Very good. Now བསྟན་འཛིན་ཀུན་བཟང་ལགས་ཁྱེད་རང་སྐད་སེ་བྱས། ཁྱེད་རང་ practice བྱས། སྦྱོང་བརྡར་བྱས། Okay. Next བསྟན་འཛིན་དབྱངས་སྐྱིད་ལགས། What are the five vowels? What are the five vowels? A, ཨ་ཨེ་ཨི་ཨོ། ཨ། I, O, U. A, E, I, O, U. ག་འདྲ་ལབ་དགོས་རེད། A, A, E, I, O, U. O, U. ཨ་ནི་ vowels ལྔ་ཡི་ sound ག་རེ་སྒྲ། What are the sound of five vowels? A. Five vowels སྒྲ་ག་རེ་ལབ་ན། You have to say with the abakada sound. Abakada ག་འདྲ་ལབ་ཡོང་འདུག་ལབ། A ལ་ག་ལབ་དགོས་རེད། ཨ། ཨ། E ལ་ག་ལབ་དགོས་རེད། ཨེ། ཨེ། I ལ་ག་ལབ་དགོས་རེད། ཨི། ཨི། So ཨེ་ཨེ་ཨི་ཨོ་ཨ། གོ་ཚོད་སོང་ངས། གོ་ཚོད་སོང་། ཨ་ཨེ་ཨི་ཨོ་ཨ། ཁྱེད་རང་ལབ། ཨ། ཨེ་ཨི་ཨོ་ཨོ་ཨ། ཨ། ཨ་ཨེ་ཨི་ཨོ་ཨ། ཨ། བསྟན་འཛིན་ཁྱེད་རང་སྦྱོང་བརྡར་བྱས། ཁྱེད་རང་སྐད་སེ་ན། དེའི་རྗེས་ལ་ཡུ་ཝན་ཡིན་ད་ཡུ་ཝན། ཡུ་ཝན། What are the five vowels? ཁྱེད་རང་སྐད་བཀག་ཤིག། ཨ། ཨེ། ཨི། ཨོ། ཨུ། I said, what are the five vowels? ཨ། ཨི། ཨ། ཨི། ཨེ། ཨོ། ཡུ། A E I O U ད། A E I O U. A E I O U. Yes, A E I O U. Okay. Vowel ལྔ་ཡི་sound ག་རེ། What are the sound of five vowels? ག་རེ། Sound ག་རེ་ལབ་ན། ད་གིན་སྔོན་ལབ་པ་ཁྱེད་རང་གིས། ཨ། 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 ཨེ། ཨི། ཨོ། ཨ། ཨི། ཨོ། ཨ། ཨ། ཨེ། ཨི། ཨོ། ཨ། ཡུ་ཝན་ཁྱེད་རང་སྦྱངས་ཤིག། ཨ། ཨེ། ཨི། ཨོ། ཨ། ཨ། ཨེ། ཨི། ཨོ། ཨ། Very good. ཁྱེད་རང་སྦྱོང་བརྡར་བྱེད་ཨ། བསྟན་འཛིན་རྡོར་ལྷ་ལགས། ཆི་ས་ཡིན། Okay. ཁྱེད་རང་བྲིས་སྦྱོང་བརྡར་བྱེད་ལེ། ཁྱེད་རང་ཁ་ནས་ལབ་ཡ་མགྱོགས་པོ་མགྱོགས་པོ་ལབ་ཡ་སྦྱོང་བརྡར་བྱེད་ལེ། ཁྱེད་རང་བྲིས་ཚར་ང་ཧ་གོ། Okay. Okay. བསྟན་འཛིན་རྡོར་ལྷ་ལགས་ཡིན་ད། What are the five vowels? ཁྱེད་རང་སྐད་ཟེར། What are the five vowels? A E I O U. Very good. And what are the sound of five vowels? ཁྱེད་རང་སྐད་ཟེར། Sound of. ཨ། ཨ། ཨེ། ཨི། ཨི། ཨོ། ཨོ། ཨ། ཨ། Very good. ཨ། ཨ། ཨེ། ཨི། ཨོ། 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 ཨ། Say, ཁྱེད་རང་སྦྱོང་བརྡར་བྱེད་འདི་ཨ། བསྟན་འཛིན་རྡོར་ལྷ། You also practice, okay? བསྟན་འཛིན་ཆོས་སྒྲོན་ལགས། པདྨ་ཆོས་སྒྲོན་ལགས། པདྨ་ཆོས་སྒྲོན་ལགས། Come back. པདྨ་ཆོས་སྒྲོན་ལགས། What are the five vowels? A E I O U. U, very good. What are the sound of five vowels? Sound, སྒྲ། ཨ། ཨེ། ཨི། ཨོ། ཨ། ཨ། Very good. དེ་ཁྱེད་རང་དེ་པདྨ་ཆོས་སྒྲོན་ལགས་ཁོ་རང་ལྟ་ནས་ཁོ་རང་སྤྱང་པོ་འདུག་དེ་ཁྱེད་རང་ལྟ་ནས་ལ་ཀློག་ནས་ཡག་པོ་ཀློག་སོང་ཨ། Now ཁྱེད་རང་ཚང་མ་practice བྱེད། Practice. Robert, where are you? སྤྱང་པོ་དཔེ་འདུག་ཁོ་རང་བྲོས་འགྲོ་བ་བྱེད། Robert, come back. I can see you there. Look, དེ་ཤི་ད། Robert ག་འགྲོ། Okay, ཚང་མ་སྦྱངས་ཚར་པས། Now ཁྱེད་རང་སོ་སོ་དེབ་སྟོན་ཤིག། Now དབྱིན་ཇི་དེབ་སྟོན་ཨ། དབྱིན་ཇི་དེབ་སྟོན། And you have to write down. ད་དེ་here. KG1ཁ་ཤས་ད། Okay. Vowel ལྔ། དབྱིན་ཇི་ནང་ལ་ཡ། We have five vowels. རྒན་ལགས་ཀྱིས་page མཐོང་གི་འདུག་གས། མཐོང་གི་འདུག་ཨ། མཐོང་གི་འདུག་གས། Yes or no? མཐོང་། Yes. Okay. མཐོང་གི་འདུག། Yes, in English. བོད་ཡིག་ནང་ལ་དབྱངས་ལབ་ར། In English, they have five vowels. དབྱངས་ལྔ་ཡོད། བོད་ཡིག་ནང་ལ་དབྱངས་བཞི་ཡོད་ར། དབྱིན་ཇི་ནང་ལ་དབྱངས་ལྔ་ཡོད། So, in these five are vowels. These five are called vowels. A, E, I, O, U དེ་ལ་vowels རེད། So now first copy these vowels and copy བྱེད་ཚང་མ་དེབ་ནང་། Chapter སྒང་ལ་ཡ་དང་པོ་དཔེ་གསར་པ་ཅིག་ནང་བྲིས་དགོས་ད། You have to write in a new page. དཔེ་གསར་པ་ཅིག་ནང་བྲིས་ཨ། New page, okay? Write down vowels and you have to say there are five vowels in English. And then A, E, I, O, U དེ་བྲིས། Yeah. Okay. དང་པོ་ནི་དང་པོ་དེ་ཞིབ་བཤད་མ། You have only 5 minutes. ཁྱོད་མགྱོགས་པོ་མགྱོགས་པོ་བྱེད་ཀྱང་གསར་པ་སྦྱང་ང་རང་མི་འདའ། KG2, KG2, Sunday ལ། KG3་Sunday ལ་གཟའ་ཉི་མ་ལ་འདུག་ཨ་ཁྱེད་ཚོ། ཁྱེད་ཚོ་ཝ་ཝུ་དེ་རིང་སྦྱངས་ཚར་ན། At least you can learn a new thing in Sunday. Sunday ལ་གསར་པ་སྦྱང་ང་ཡོད་ད། ཡག་པོ་ཤེས་པ་བྱས་ཏེ། Okay, we don't have to rush. ང་ཚོ་མགྱོགས་པོ་མགྱོགས་པོ་རྒྱུགས་ཤར་ལེན་འགྲོ་མ་རེད། If you don't know, ང་ཚོ་ཨ་ཝུ་ནེ་ཙོ་དང་གཅིག་པ་བྱས་ར། ཨ་ཝུ་ནེ་ཙོ་ལབ་ན་ཧ་གོ་ཡ། ཧ་གོ་ཡ། Parrot ཧ་གོ་ཡ། དགོངས་དག། Parrot ཧ་གོ་ཡོད་མེད། ཧ་གོ་མེད། Okay, first བྲིས་ཚར་ཡིན་པས། ཚང་མ་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཧ་གོ་ཡོད། ཨ་ཁུ་ནེ་ཙོ་དེའི་གཟུགས་པོ་ཚང་མ་ལྗང་ཁུ་ཡིན་ནའི་སྣ་ཁུང་དམར་པོ། ཨ་ཁུ་ནེ་ཙོ་དེ་ཁ་ཅིག་རེད། སྐད་ཆ་ག་རེ་ཁོ་གི་ང་ཚོ་གི་རྗེས་ཟློས་བྱེད་རེད། ཡིན་ནའི་ཁོ་དོན་དག་ཤེས་ཀྱི་མ་རེད། He know how to follow us ར། ང་ཚོའི་ག་ལབ་རྒྱུ་དེ་ཁོས་མན་ཏྲ་རུ་སྐྱོར་ཐུབ་རེད། But he don't know the meaning. Meaning ཤེས་ཀྱི་མ། དོན་དག་ཤེས་ཀྱི་མ་རེད། གལ་སྲིད་ང་ཚོ་སྦྱངས་ནས་ག་ལེ་ག་ལེ་སྦྱངས་ནས་ཡག་པོ་ཤེས་ཀྱི་ཡོད་ན། རྗེས་མ་ཕན་ཐོགས་རེད། ཁྱེད་མགྱོགས་པོ་མགྱོགས་པོ་སྦྱངས་ནས་ཡ་རྫུན་མ་རྫུན་མ་ཤེས་པ་ཡིན་ན། ད་ད་ལྟ་ད་ལྟ་ཤེས་ཨ་རྗེས་ལ་དྲན་པ་བྱས་ན་ཨ་ནི་ཨ་ཁུ་ནེ་ཙོ་དང་གཅིག་པ་ཆགས། དེ་བྲིས་ཚར་ཡིན་པས། བྲིས་ཚར། Very good. Now, vowels ལྔ་འདི་ག་ནས་རག་རེད་ལབ་ན། Here. ང་ཚོ་A to Z བར་དུ་ཨ་བ་ཀ་ད་ཡོད་བ། ཨ་བ་ཀ་ད་ཨེ་ག་ཧ་ཨི་ཇ་ཀ་ལ་མ་ན་ཨོ་པ་ཁ་ར་སི་ཏ་ཨ་ཝ་ཝ་ཧི་ཡ་ཛ། འདིའི་ནང་ལོགས་ལ་ཡི་གེ་26་འདིའི་ནང་ལོགས་ནས་ཨ་ཨེ་ཨི་ཨོ་ཨ་འདི་གའི་ལྔ། འདིའི་ཡི་གེ་ལྔ་འདི་ལ་ཡ། They are called vowels. ཨ་ནི་དེ་དང་བི་བ་ཀ་ད་ཕ་ག་ཧ་ཇ་ཀ་ལ་མ་ན་པ་ཁ་ར་སི་ཏ་ཨ། ཨ་ not ཨ། ཝ་ཝ་ཧི་ཡ་ཛ། འདི་ཡའི་ཡི་གེ་སྔོན་པོ་དེ་ཚོ་ལ་ཁོན་སོ་ནེན་ཊི་ལབ། གོ་སོང་ངས། སོ་ཡི་གེ་དམར་པོ་ནང་བྲིས་རྒྱུ་ད། ཡི་གེ་དམར་པོ་ནང་བྲིས་རྒྱུ་A E I O U འདི་གའི་ལ་ཝ་ཝལ་སི་ལབ་རེད། ཡི་གེ་སྔོན་པོ་ནང་བྲིས་རྒྱུ་ཚང་མ་ལ་ཁོན་སོ་ནེན་ཊི་ལབ་རེད། So how many consonant are there? 21. ག་ཚོད་རེད། 21. 21. How? 21 ག་འདྲས་ཆགས་རེད། ཁོང་ཚོས་དངོས་གནས་བྱས་ན་ང་ཚོ་ABCD ལ་ཡི་གེ་26་ཡོད་པ། ཨ་ནི་ད་ལྟ་21་མི་ཤེས་མི་འདུག་ག་ཅི་ནས་21་ཆགས་རེད། སུ་སྤྱང་ཤོས་རེད་དོ། ད་ཡིན་ད། སུ་སྤྱང་ཤོས་རེད་དོ་དེ། སུ། བསྟན་འཛིན་ཀུན་བཟང་ལགས་ཡིན་ད། ག་རེ་བྱས་ན་ཝ་ཝལ་སི་དང་ཨ་ནི་ག་འདྲས་ལབ་ད། དང་པོ་ABCD རེད། ཨ་ནི་ཁྱོད་རང་ཝ་ཝལ་སི་ཚང་མ་ག་འདྲས་ལབ་ད། I got it. ཝ་ཝལ་སི་གི་ཡི་གེ་ལྔ་ཁྱེར་ས། So ཝ་ཝལ་སི་ལ་ང་ཚོས་ཡི་གེ་ལྔ་བཞག་ར། ཡི་གེ་ལྔ་དེ་ག་རེ་ཝ་ཝལ་སི་རེད། ཝ་ཝལ་སི་མ་ཡིན་པའི་ཡི་གེ་ཚང་མ་ལ་ཀོན་སོ་ནེན་ཊི་ལབ་རེད། སོ་མ་ཡིན་པའི་ཡི་གེ་ཚང་མ་ལབ་ན་ཡིན་ནའི་ཝ་ཝལ་སི་དེ་ཨ་བ་ཀ་ད་ནང་ཚུད་ཀྱི་ཡོད་ར། སོ་ཝ་ཝལ་སི་མཉམ་དུ་ཀོན་སོ་ནེན་ཊི་བསྡུས་ན་we have་26 letter. ཝ་ཝལ་སི་གཅིག་པོ་ཡིན་ན་ལྔ། ཀོན་སོ་ནེན་ཊི་གཅིག་པོ་ཡིན་ན་21་མ་ཤེས་ཡོད་མ་རེད་ལབ། གོ་ཚོད་སོང་ངས། གོ་ཚོད་སོང་། Okay, very good. རྒན་ལགས་འོག་ལ་བཞག་འདི་ཀྱང་དེ་བྲིས་ཡ་ད། Oops, ཁ་བྲིས། དེ་བྲིས་ཚར་འདྲ་དེ། རྒན་ལགས་ཞ་སྨྱུག་དམར་པོ་དང་ཨ་ནི་སྔོན་པོ་དགོས་རེད། ཡིན་གཅིག་མིན་གཅིག་དགོས་མ། ཁྱེད་རང་ཞ་སྨྱུག་ག་རེ་ཡོད་ནའི་བེད་སྤྱོད་བཏང་། A E I O U དེ་ལོགས་ཀ་ཞིག་བྲིས། ཨ་ནི་གཞན་པ་ཚང་མ་ལོགས་ཀ་ཞིག་བྲིས་ད། ཁྱེད་རང་གིས་ག་འདྲས། ཁྱེད་རང་སོ་སོའི་རྣམ་དཔྱོད་ག་ཚོད་སྟོན་འདོད། རྣམ་དཔྱོད་ལབ་ན། ག་འདྲས་བྱེད་ཀྱི། Skill, yes. ཁྱེད་རང་གིས་ག་འདྲས་སྟོན་འདོད་སྐིལ། རྒན་ལགས་ཀྱིས་སྔོན་པོ་དང་དམར་མོ་ཡིས་བྲིས་ད། ཁྱེད་རང་སུ་འདྲ་ག་རེ་ཡོད་ནའི་ཨ་ནི་མ་འདྲ་ཞིག་བྲིས་ན་འགྲིག་གོ། ད་ཁྱེད་རང་དུས་ཚོད་རྫོགས་ཤིག་ད། ཁྱེད་རང་འདི་བྲིས་མགྱོགས་པོ་མགྱོགས་པོ། འདི་བྲིས། བྲིས་ཡིན་པས་ཚང་མ། བྲིས་ཀྱི་ཡོད། ཡ། བྲིས་བྲིས། བྲིས་ན། ལགས་སོ། རྒན་ལགས་རང་ལ་སྟོན་དགོས་རེད་རྒན་ལགས། རྒན་ལགས། རྒན་ལགས་ག་རེ། རྒན་ལགས། རྒན་ལགས་ཐར་སོང་། རྒན་ལགས་མི་འདུག་Passer ཀན་ལ། W X Y Z. X. Comment on écrit X déjà ? Ah oui, comme ça. Non, même pas. Si, c'est comme ça. Voilà. Y Z. བྲིས་ཟིན་པས། བྲིས་ཚར། ཨོ་very good. ཚང་མ་སྟོན་དང་། རྒན་ལགས་སྟོན་དང་། རྒན་ལགས་སྟོན་དགོས་རེད། སྟོན་དང་ང་ལ། ང་རྒྱབ་ལོགས་ཡི་པར་དེ་མ་མེད་སོང་། A E I། བསྟན་འཛིན་ཀུན་བཟང་ལགས་ཁྱེད་རང་A E I O U དེ་ལ་ཚོན་ཁྲ་བཏང་ལོ། སྙིང་རྗེ་མོ་ཆགས། རྒན་ལགས་དེ། དཔེ་ཡག་པོ་བྲིས། དཔེ་ཡག་པོ། Very good. བསྟན་འཛིན་རྡོར་ལགས་དཔེ་ཡག་པོ། ཡུ་ཝན་ཁ། ཡུ་ཝན་ཁ། ཁ་མ་ཉེ། པད་མ་ཆོས་སྒྲོན་ལགས། Very good. པད་མ་ཆོས་སྒྲོན་ལགས་དཔེ་སྙིང་རྗེ་མོ་བྲིས། Good job. ཁྱེད་རང་ཚོ་དེ་དབྱིན་ཇི་དེབ་དེ་དང་པད་མ་ཆོས་སྒྲོན་ལགས་ག་བྲིས། དེ་དེབ་དེ་མ་བྲིས་ཨ། ཁྱེད་རང་ཚོ་ད་དབྱིན་ཇི་དེབ་དེ་འདྲ་ཡོད་ན། དེ། པེ་ཇི་དེ་ནས་འགོ་བཙུགས་ན་ཨ་ནི་ཨེ་འདྲས་འགྲོ་དགོས་རེད་ད། ཨེ་འདྲས་འགྲོ་དགོས་རེད་ད། ཨེ་འདྲས་བྱས་ནས་མར་འགྲོ་དགོས་རེད་དེ། ཁྱེད་རང་དེ་ལ་བྲིས། ཕ་གི་ལ་བྲིས། ཡང་ད་རིང་ང་ཞིག་དེ་ལ་བྲིས། དེའི་རྗེས་ལ་ཡང་ཚུར་ཕྱོགས་བྲིས། ཡང་དེ་ནས་ཕར་བྲིས། འདི་བྱས་ན་ཁྱེད་རང་ཚོ་མགོ་འཁྲུག་ཁ་ཐུག་ཁ་ཐུག་བྲིས་ན་འདི་སྙིང་རྗེ་མོ་འདུག་པད་མ་ཆོས་སྒྲོན་ལགས། You have to ཁྱེད་རང་དེ་ཡིག་གཟུགས་ཡིག་དེ་འདྲ་འདྲ་མ་འདྲ་ཚོ་མང་པོ་བྲིས་ཏེ་ད་ཁྱེད་རང་སུབ་སྟངས་དང་དེ་ཡོད། ཁྱེད་ལ་གཙང་མ་བྱས་བྲིས་ལ། ཁྱེད་རང་ཡིག་གཟུགས་སྙིང་རྗེ་མོ་དང་ཁྱེད་རང་གཙང་མ་བྱས་བྲིས། ཡུ་ཝན་ག་མིན་ད། Directement. Show me, show me, ཡུ་ཝན། ནོ་འདི་མ་རེད། འདི་རེད། དེ་ཡུ་ཝན་གྱིས་སྙིང་རྗེ་མོ་དཔེ་བྲིས་ཏེ་ད་དེ། Very good, ཡུ་ཝན། ཁྱེད་རང་ཡུ་ཝན་ཁྱེད་རང་གི་སྤུན་ཀྱག་ཆུང་ང་ལ་བསླབ་པ། Okay? ཨོ། Your task is you have to teach to your younger brother ར། ཁྱེད་རང་བསླབ་ཤེས་ཆུ་བ་ཆོར་ད། དེ་ཚོ་ཀུན་བཟང་། Very good. ཨ་ནི་ད་རིང་འཛིན་གྲྭ་གྲོལ་སོང་། སོ་སང་ཉིན་ཡོང་དུས་རྒན་ལགས་ཀྱིས་དྲི་བ་བསྐུར་ད་དང་ཤོས་ར། ཝ་ཝལ་ལྔ་ག་རེ་བས་ལབ་རེད། ཝ་ཝལ་ལྔ་ཡི་སྒྲ་ག་རེ་བས་ལབ་རེད། ཝ་ཝལ་ལྔ་མར་བྲིས་ད་ལབ་རེད། ཝ་ཝལ་ལྔ་ཁ་ཅིག་རེད། ཚོན་ཁྲ་བཏང་ནས་ག་འདྲས་བྲིས་ཡ་ཡིན། ཆུང་བ་ག་འདྲས་བྲིས་ཡ་ཡིན། ཆེ་ག་འདྲས་བྲིས་ཡ་ཡིན། ཝ་ཝལ་ལྔ་ག་འདྲས་རག་རེད། ཨ་ནི་ཀོན་སོ་ནེན་ལབ་ན་ག་རེ་ལབ་རེད། ཨ་ནི་ཝ་ཝལ་ལབ་ན་ག་ལབ་རེད་ལབ་རེད། ཀོན་སོ་ནེན་ལ་ཡི་གཉིས་ས་གཅིག་ག་ཅི་ནས་ཡོད་རེད་ལབ་རེད། དེ་གའི་དྲི་བ་བཏང་གི་རེད། So you have to learn and come, okay? ཨོ་ཨོ། གོ་ཚད་གསལ་པོ་མ་ཆོད་རེད་ལ། Gorgeous. Gorgeous. Okay, so སང་ཉིན་མཇལ་ཡོང་, everybody. སང་ཉིན་མཇལ་ཡོང་རྒན་ལགས། སང་ཉིན་མཇལ་ཡོང་། སང་ཉིན་ང་ཚོ་སྙིང་རྗེ་མོ་ཞིག་སྦྱང་ད། ལགས་སེ། ཡ་ཡ། Okay. So tomorrow we're going to learn a new thing. So ཁྱེད་རང་གསལ་པོ་གྲ་སྒྲིག་བྱས་ནས་སླེབས། ཁྱེད་རང་སྐྱིད་པོ་བྱས་ནས་སླེབས། ལགས་སེ། དེ་རིང་ཡག་པོ་ཤེས་སོང་ངས། Okay. ཨ་ནི་དཔེ་ཡག་པོ། རྒན་ལགས་དགའ་བོ་བྱུང་སོང་། ཨ་ནི་སང་ཉིན་འཛིན་གྲྭ་ནང་མཇལ་ཡོང་། སང་ཉིན་མཇལ་ཡོང་རྒན་ལགས། ལགས་སོ། མཇལ་ཡོང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། Robert. D'où il se fait la Robette ? J'ai même pas pensé. ཁྱོད་ག་ཅི་ནས་རྒན་ངོ་ཤེས་ཡོད། Hey, elle te pose la question. Elle te pose la question en Ah non, elle t'a demandé pourquoi tu as rigolé. Voilà, t'as vu, tu comprends bien le tibétain, Ivan. Un peu, un peu. Parle en anglais. Je sais pas comment dire. Mais qu'est-ce que tu as mis ? Non, I like, ça veut dire quoi ? I like, c'est j'aime. Et pourquoi l'autre, il n'avait pas éteint sa caméra ? Pourquoi tu éteins ? Maintenant, demande où tu habites, la fille là. Bon, alors, attends, alors. Bon, on vous laisse. Bon, have a nice day. Comment tu t'appelles ? Monsieur. Ah ouais. Timide. Ok. Allez, Ivan, laisse. Maintenant, on va aller jouer. Bon week-end. Ouais, bon week-end. On va finir le film d'hier. Non, je rigole. Ciao. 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 Mais bon sang, allume ta caméra ! Allume ta caméra ! Robert ! Allume ta caméra. Partager du contenu. Ah, ben voilà. Mais où tu es ? Non !